ད་ད་ལྟ་པར་གོང་མ་དེ་གི་གཅིག་པར་དེ་ནང་སྟོན་ཡ་ནང་བཞིན་རེད། ད་དེ་གཉིས་ངས་དེ་ནང་ངོ་སྤྲོད་རོབ་ཙམ་བྱས་ཡིན་ན་ཡང་ད་དེ་གི་ད་ད་ར་ཅིག་མ་འཕྲོད་པར་བྱུང་ཡོད་པས་ན་ཨ་ནི་ངས་དེ་ནང་ལ་དེ་སྟོན་པ་ཡིན་ན་ཏེས་ཡང་ར་འཕྲོད་ཆེ་ཡ་ཟེར་སོང་ཙང་ར་ཅིག་འདུག་ད་ག་ནང་བཞིན་དེ་མ་ཡིན་པ་ཡིན་ད་དེ་གཞན་པ་དེ་ཚོ་གི་མ་ཨ་ནི་ཆ་ལ་མཉམ་པོ་ངོ་སྤྲོད་བྱས་ན་བསམ་སོང་། དཔེར་ན་ད་དང་པོ་ང་ཚོ་གི་དེ་འདྲ་བོ་ཞིག་གྲུ་གཟིངས་འདྲ་བོ་དེ་ཡང་རྒྱུ་དེ་ལ་ཅིག་བཟོས་པ་ཡིན་ན་དེ་ག་ལ་ཅིག་མནན་རོ། ཨལ་མནན། ཨལ་མནན་དེ་ནས་ཀི་ལིག་བྱས་ར་དེ་ནས་འདུག་སེ་འཐེན་པ་ཡིན་ན་དེ། ཁོ་རང་དེ་གང་ཡོད་པ་དེ་གཅིག་པ་གཅིག་རྐྱང་དེ་ལ་ཚུར་སླེབས་ཡོང་དོ། ད་ད་ག་ནང་བཞིན་དེ་ག་ལ་དེ་ལ་གཅིག་མནན་རོ་དེ་ནས་ད་ལྟ་ང་ཚོ་ཕར་འགྱུར་བ་བཏང་ཡ་དེ་ར་དེ་ལ་གཅིག་མནན། ཨ་ནི་ཡང་རྒྱུ་དེ་ག་ལ་ཨལ་མནན་རོ་ཨལ་བྱས་ཨ་ནི་ཀི་ལིག་བྱས་ཨ་ནི་དེ་ཚུར་བྱས་པ་ཡིན་ན་དེ། ད་དེ་ག་ལ་ལྟ་བ་ཡིན་ད་གིན་ད་ཁྱི་གང་ཁྱི་པར་དེ་གང་ས་བ་མ་གོ་ནས་དེ་ག་ད་ན་གསལ་བོར་ཆགས་རུག་ད་དེ་རྦད་ཁོ་རང་གི་ཁ་ཕྱོགས་བརྗོད་ར་ཁ་ཕྱོགས་དེ་རྦད་ཨ་ནི་འགྱུར་བ་བཏང་ཡིན་སོང་། ད་ག་ནང་གི་དེ་བྱས་དེ་ག་ནང་གི་དེ་དེ་ལ་ནག་པོ་ཡོད་ཡ་ཅིག་ཚང་མ་ད་ག་རང་ཞིག་ཁོ་ཁ་ཕྱོགས་འགྱུར་བ་བཏང་གི་དོ། གལ་སྲིད་ཡང་རྒྱུ་འོག་མ་དེ་ག་ལ་ཅིག་མནན་ད་ག་རང་དེ་གང་མནན་ཤག་འོག་མ་དེ་ག་ལ་ཅིག་མནན་པ་ཡིན་ན་ཡང་དེ་ག་ལ་ཀི་ལིག་བྱས་ར་སུ་བྱས་པ་ཡིན་ན་དེ། ད་དེ་ནི་དེ་ཁོ་ག་རེ་བྱས་རེད་ལབ་པ་ཡིན་ན། ཨ་ནི་ས་ཆ་འགྱུར་བ་བཏང་བ་མ་ཟད་ས་ཆ་འགྱུར་བ་དང་ག་ལ་བར་ད་ཚུར་འགྱུར་བ་གང་ལྟར་ཨ་ནི་ཁ་ཚུར་བས་ལོག་པ་མ་ཟད་ད་ག་ནང་བཞིན་གྱི་མགོ་རྒྱུ་དེ་ལོག་རྒྱུ་རེད། དཔེར་ན་ང་ཚོ་ད་ལྟ་དེ་ལ་ལྟ་བ་ཡིན་ན་འོག་ནག་པོ་འོག་ལ་འདུག་ཡིན་ན་དེ་ལ་ལྟ་བ་ཡིན་ན་ནག་པོ་སྒང་ལ་ཚར་དོ། དེ་རྗེས་ད་ག་ནང་བཞིན་དེ་འཁྲིས་ལ་ཚུར་ད་ནི་དེ་འཁྲིས་ལ་ཚུར་ལྟ་བ་ཡིན་ན་དེ་W་ལབ་ཡ་ཅིག་དང་H་ལབ་ཡ་ཅིག་དེ་ག་ཡིན་ན་ཁོ་ང་ཚོ་ཡང་དེ་ཕར་ཤུགས་དེ་ཡང་ཆེ་ཆུང་བཏང་ཡ་ཡོད་རེད། དེ་བཏང་ཡ་འདྲ་བོ་ཅིག་རེད། དཔེར་ན་དེ་ག་ལ་འགྲོ་ར་ཨ་ནི་མར་ཆུང་རེ་ཅིག་བཏང་བ་ཡིན་ན། ད་70་ར་བོ་བཞག་ད་དེ་ག་ལ་དེ་གཉིས་རང་འཇགས་ཡོད་པ་བྱེད་རོགས། དེ་གང་བྱེད་དེ་ག་ལ་གཅིག་མནན་ཨ་ནི་དེ་ཚོ་བྱས་པ་ཡིན་ན་དེ་དེ་ལ་བཏང་བ་ཡིན་ན་དེ། ད་དེ་ལ་གྲུ་གཟིངས་ཅིག་འདུག་གྲུ་གཟིངས་དེ་མར་70%་མར་ཆུང་འགྲོ་ཚར། ཁོ་གཉིས་ལ་པ་བྱོས་ར་ཆུང་འགྲོ་ཚར་རེད། ད་ག་ནི་དེ་འོག་དེ་ལ་ལྟ་བ་ཡིན་ན་ད་ལྟ་འོག་དེ་ལ་ལྟ་བ་ཡིན་ན། ཨ་ནི་དེ་ལ་ཅིག་འདུག་དེ་ག་ལ་འདུག་སེ་བྱས་ནས་འདུག་སེ་ཡར་འདུག་སེ་བཏང་བ་ཡིན་ན་ཡང་ཁོ་རང་བཏང་ཡ་རེད། དེ་འདུག་སེ་བཏང་། འདུག་སེ་བཏང་ཚར་བ་ཡིན་ན་དེ་ནས་ཡང་དེ་ག་ལ་ཅིག་མནན་ཀི་ལིག་བྱས་ར་དཔེར་ན་དོ་བ་ར་བ་ཞིག་ད། དཔེར་ན་ད་དེ་ག་ལ་འགྲོ་བ་ཞིག་བཟོ་ཡ་ཡིན་པ་ན་དེ། ད་དེ་ད་གཙོ་བོ་དེ་ངས་ད་ལྟ་གོ་ད་རོ་རོ་རོ་རེ་ཞུས་པ་ཡིན་ན་ག་རེ་ལབ་པ་ཡིན་ན། དེ་འདྲ་བོ་དེ་གི་ཡིན་པ་ཡིན་ན་ཁོ་རང་གི་ཕར་རྒྱུ་ཚུར་རྒྱུ་རྦད་ང་ཚོ་ད་ནམ་རྒྱུན་ཤེལ་སྒོ་མཐོང་བ་ནང་གི་བཟོ་ཡ་རྒྱུ་ར། དེ་ཕར་གྱི་བཟོ་ཡ་རྒྱུ་ར་དེ་རེད། ཨ་ནི་ད་ག་ནི་དེ་འདྲ་བོ་ཞིག་འོག་མ་དེ་འདྲ་བོ་ཞིག་ན་རྦད་ད་ནི་མགོ་མཇུག་ལོག་ཡ་བྱེད། ཚུར་རྒྱུ་ད་ལྟ་ཨང་གྲངས་ཡོད་དེ་གཉིས་འདུག་དེ་གཉིས་འདྲ་བོ་ཞིག་ཡིན་པ་ཡིན་ན། ཨ་ནི་ཁོ་རང་གི་ཆེ་ཆུང་བཏང་ཡ་རྒྱུ་ར་དེ་གི་དེ་བྱེད། དེ་ནི་འོག་དེ་ལ་ལྟ་བ་ཡིན་དེ་འོག་དེ་མ་ཡོང་པ་ཡིན་ན་ཨ་ནི་དེ་ཁོ་རང་གི་ད་ཁ་ཕྱོགས་ཟེར་ན་མི་འདུག་ད་སྐོར་ར་རྒྱག་བྱེད་དགོས་རེད་གང་ལྟར། དངོས་གནས་བྱས་ད་དེ་ཁ་ཐུག་ཚུར་ཞུས་པ་ཡིན་ན་དེ་ལ་འདུག་སེ་སླེབས་ཡོང་གི་རེད། ཡིན་ན་དེ་ལ་ལྟ་བ་ཡིན་ན་རྦད་ཨ་ནི་མགོ་དེ་རྦད་མར་ཁ་ལོག་ས་དོ། ཇི་ལྟར་འདུག་སེ་སྐོར་ར་ཅིག་རྒྱག་ཡོད་དགོས་རེད། དེ་འདྲ་འདྲ་བོ་ཞིག་རེད། དེ་ག་དེ་གའི་ལས་ཀ་ཞོར་ར་དེ་གའི་འདྲ་བོ་ཞིག་རེད། ད་དེ་གའི་འོག་དེ་བ་དེ་མར་མང་པོ་བྱོས་རེད། དེ་ཡིན་ན་ད་དེ་ཚོ་དམིགས་བསལ་ལག་པ་མ་འཆང་ད་ག་རང་ཡག་ཡིན་ན་ཡག་ཡོད་རེད། དེ་ཚོ་དམིགས་བསལ་ད་བཟོ་ལྟ་ཅིག་བཟོས་པ་ཡིན་ན་ལས་ད་ཅིག་ཁོ་ཏག་ཏག་ཅིག་བསྡད་གི་མ་རེད། ད་ག་ནང་བཞིན་གྱི་དཔེར་ན། ད་གང་དེ་ལ་ལྟ་བ་ཡིན་ན་ང་ཚོ་དེ་ལ་ཨ་ནི་ཡང་ཐིག་ཚིག་ད་རྟགས་ར་བོ་ཞིག་མང་པོ་ཞིག་འདུག་དེ་ག་ག་རེ་ཟེར་ན་ང་ཚོ་གི་དཔེར་ན་ཅིག་ག་ལབ་དགོས་རེད་ད། མ་དཔེ་འདྲ་ཞིག་ལེན་པ་ཡིན་ན་དེ་མང་པོ་ཞིག་ཆ་ལ་ལེན་ཡ་ཡོད་རེད། ད་གཅིག་གཅིག་ད་གིན་ཡིན་པ་ཡིན་ན་ང་ཚོ་གཅིག་ལེན་ཡང་ཚར་ན་གཅིག་ལེན་ཡང་ཚར་ན་གཅིག་ལེན་བྱེད་ཡ་ཅིག་ར། ཨོ་དེ་གས་དེ་མེད་ཡ་འདྲ་བོ་ཅིག་དེ་འདྲ་འདྲ་བོ་ཆགས་འགྲོ་གི་རེད། ད་དཔེར་ན་ར། ད་དེ་ནས་ང་ཚོ་ཡི་དེ་ནས་ཡང་གི་པར་གཞན་པ་ཅིག་ག་ལ་ལྟ་བ་ར་བོ་ཞིག་ཡིན་པ་ཡིན་ན། ད་པར་དེ། ད་དེ་འདྲ་བོ་ཅིག་གི་ལྟ་བ་ཡིན་ན་ད་དཔེར་ན་རོ། ད་དཔེར་ན་པར་དེ་དེ་འདྲ་བོ་ཅིག་ལྟ་བ་ཡིན་ན། དེ་མ་ཟེར་རོ་དེ་ག་འདྲ་བོ་ཅིག་ལྟ་བ་ཡིན་ན། ད་དེ་ནས་དེ་ག་ནས་ང་ཚོ་གི་དེ་ལ་རི་རེ་ཞིག་དང་རི་དེ་ང་ཚོ་ལ་ཅིག་དགོས་ཀྱི་ཡོད་པ་ཡིན་ན། ནས་ད་ད་གིན་ང་ཚོ་དང་པོ་དེ་ནང་ལ་ག་རེ་ཡོད་ལབ་པ་ཡིན་ན་ད་གིན་ང་ཚོ་མི་གི་ལས་རྒྱབ་ལོགས་ནང་ལ་གྲུ་གྲུ་ཅིག་ཡོད་གྲུ་ག་ཞིག་དེ་ད་དེ་ལ་བསྡད་དེ་ཡོད་རེད་དང་པོ་དེ་ནང་ལ། དཔེར་ན་དེ་ཕྱིར་བཏང་རོགས་དེ། འདུག་བཏང་པས་ད་གིན་དེ་ནང་ལ་ང་ཚོ་གི་ད་གིན་གྲུ་ཞིག་བདམས་དེ་ཡིན་པ་དེ་ལས་ཡོང་གི་རེད། ད་ད་ག་ནང་བཞིན་གྱི་ཚུར་ཕྱོགས་དེ་ལ་གཅིག་འདུག་དེ་ར་གཅིག་ནས་དེ་ནས་དེ་ག་ལ་ང་ཚོ་དེ་ར་བོ་ཞིག་ལེན་པ་ཆ་བཞག་པ་ཡིན་ན་དེ། འདུག་བཏང་པ་ཡིན་ན་དེ། དེ་ར་བོ་ཞིག་ལེན་པ་ཆ་བཞག་འདུག་བཏང་པ་ཡིན་ན་དེ། ད་འདུག་འདྲ་བོ་ཞིག་བཏང་བ་བཏང་འདྲ་བོ་ཞིག་བཏང་ར་འདུག་བྱས། འདུག་བྱས་པ་ཡིན་ན་དེ་ཁོ་རང་དེ་ལས་ཡོང་གི་རེད། ད་དེ་ནས་གསུམ་པ་དེ་ག་ལ་བཞག་ར་དེ་ནས་དེ་ར་བོ་ཞིག་ལེན་པའི་ར་ཞིག་དབང་བཏང་པ་ཡིན་ན་དེ། ཁོ་རང་འདྲ་བོ་བྱས། ཨ་ནི་བཞི་པ་དེ་ག་ལ་བཞག་ཚུར་ཕྱོགས་དེ་ལ་བུ་མོ་འདྲ་ཞིག་ད་དེ་ག་ལ་གཅིག་ནས། ད་དེ་ག་ལ་ང་ཚོ་བྱས་དེ་ག་ཚོད་ཀོན་ཊོལ་མ་རེད་ད་ཨལ་ནས་དེ་ནས་ཀི་ལིག་ནས་དགོས་ད་ཧ་གོ་གི་ཡོད། དེ་རྗེས། བུ་མོ་ཚོ་བ་འདྲ་བཞག་པ་ཡིན་ན་དེ། འདུག་འདྲ་བྱས་ད་ཁོ་རང་དེ། ནས་ད་འདྲ་མི་འདྲ་ཞིག་རེད་བ་ཆགས་ཙང་ད་དེ་ག་ནང་བཞིན་བྱས་ད་དེ་ག་ལ་མར་ཡོང་རོགས། ད་དཔེར་ན་དེ་ག་ལ་མར་ཡོང་། དང་པོ་དེ་ཡིན་པ་ཡིན་ན་ང་ཚོ་གྲུ་གཟིངས་དེ་ཡིན་པ་བྱས་ད་ག་རང་དེ་བྱས། གཉིས་པ་དེ་ཡིན་པ་ཡིན་ན་ཕ་གི་ད་ང་ཚོ་རི་འདྲ་བོ་ཞིག་འདུག་ཕ་ཇོ་པར་ནས་འོ་དེ་དེ་ག་ལ་སླེབས་ཡོང་གི་རེད་བྱས་ད་འདུག་བྱས་ནས་སོ་སོ་གི་ཉར་དེ་ཡ་བྱས་རོགས་དེ་རེད། གསུམ་པ་དེ་ནས་ཡོང་པ་ཡིན་ན་ད་དེ་ནས་ད་གི་ཕ་གི་བུ་འདྲ་བོ་ཞིག་ད་དེ་རེད་བ་དེ། འདུག་བྱས། ད་དེ་ནས་དེ་ག་ལ་བཞི་པ་དེ་ག་ཡོང་པ་ཡིན་ན་ད་གི་ཕ་ཇོ་བུ་མོ་འདྲ་བོ་ཞིག་འོ་དེ་འདུག་བྱས་ནས་དེ། འོ་དེ་ཚུར་བཞག་ཡ་འདྲ་བོ་ཞིག་རེད། ང་ཚོ་གི་ད་དེ་ནང་གི་དེ་ཕ་གི་ཡ་ད་གནད་འགག་ཆེ་བ་ར་ཕ་གི་ལ་ད་ལབ་ཚར་བ་འདྲ་བོ་ཆགས་འགྲོ་གི་རེད། དེ་ད་དེ་བྱས་ཏེ་གང་དེ་ལ་ད་ལྟ་བས་ན་ང་ཚོ་དེ་ལ་མང་པོ་ཞིག་ད་ཡིན་དེ་ཚོ་ད་དམིགས་བསལ་ཞིག་ཞུ་མི་དགོས་པ་བྱས། ད་དེ་ནས་ཨོ་པ་སི་ཊི་ལབ་ཡ་དང་ཕོ་ལོ་ལབ་ཡ་ཚོ་ང་ཚོ་བུ་ར་ཤི་གང་ལ་འགྲོ་ཡིན་པ་དེ་གཅིག་པ་གཅིག་རྐྱང་རེད། དེ་ནས་ད་ལྟ་དེ་ལ་གལ་ཆེ་བ་གཅིག་ག་རེ་ཡོད་ལབ་པ་ཡིན་ན་ནི་ཨ་ལའིན་ལབ་ཡ་ཚོ་དེ་ཡོད་རེད། དེ་འདྲ་བོའི་ལེ་ཡར་ལབ་ཡ་དེ་ངས་ད་གིན་གོང་དང་པོ་དང་པོ་ཞུ་རྒྱུ་དེ་ར་དེ་རེད། ད་གལ་སྲིད་དེ་ལ་འབྲི་རྟགས་བརྒྱབ་ཡོད་པ་ཡིན་ན་ད་ག་རེ་ཆགས་ཡོད་ལབ་པ་ཡིན་ན་ར་བ་དེ་ད་དཔེར་ན་ང་ཚོ་དེ་ག་ལ་འདྲ་བོ་ཞིག་འགྲོ། དེ་ནས་དེ་ལ་སེམ་པལ་འདྲ་བོ་ཞིག་ལེན། དེ་ནས་དེ་ག་ལ་འདུག་སེ་བཏང་པ་ཡིན་ན་དེ། འདུག་སེ་བཏང་ར་ད་དེ་ཁོ་ཕར་ཐ་མ་འགྲོ་ཞིག་ད་དེ་གི་རེད་ཏོག་ཙམ་མ་རེད་ཅེས་དེ་ནས་འདྲ་བོ་ཞིག་ལེན་ན་ཡག་ས་རོ། དེ་ནས་ཅིག་ལེན། འདུག་སེ་བཏང་། ཨ་ནི་ང་ཚོ་ཙིག་ཙིག་གང་ད་ང་ཚོ་ད་ལྟ་གནས་དེ་ཡོད་ར་ཡིན་ན་དེ་མར་གློད་གློད་ཁྱེར་ན། འདུག་སེ་ཡང་བསྐྱར་འདུག་སེ་བཏང་པ་ཡིན་ན་དེ་འོག་ཏུ་ཕར་བཏང་པ་ཡིན་ན། ཁོ་རང་ཙིག་ཙིག་ད་མའུ་སི་ལབ་ད་མའུ་སི་ང་ཚོ་ནས་རའིཊ་ཀི་ལིག་བྱོས་ར་དེ་ག་ཚོད་གློད་བརྒྱབ་པ་ཡིན་ན་ལས་ཁོ་རང་དེ་དེ་མར་བཏང་འོང་དུས་མུ་མཐུད་ནས་ད་མར་སླེབས་འོང་དོ། དེ་ཅི་རེད། ད་གལ་སྲིད་ར། ད་གལ་སྲིད་ང་ཚོ་དེ་ཡང་འབྲི་རྟགས་བརྒྱབ་མེད་པ་ཡིན་ན་དཔེར་ན་ད་དང་པོ་འབྲི་རྟགས་མ་བརྒྱབ་ཅི་རེད་དེ་ག་ཅི་བྱེད་དེ་ཅི་ལས་འདུག་སེ་བཏང་པ་ཡིན་ན་དེ། ད་ལྟ་མའུ་སི་མ་གློད་ནས་ད་གང་དུ་ཅིག་གནས་དེ་ཡོད་ར་དེ་མར་མ་གློད་འདུག་སེ་བཏང་པ་ཡིན་ན་ཁོ་རང་ཁ་འགྲོ་བཞག་གི་འདུག་ཡིན་ན་ཡང་དེ་ཅི་གློད་ཚར་བ་ཡིན་ན་དེ་ཡང་དེ་ད་ག་རང་ནས་འགོ་བཙུགས་འོང་གི་རེད་དེ། དང་པོ་འགོ་བཙུགས་ས་ཅིག་ར་དེ་ག་ནས་འགོ་བཙུགས་འོང་གི་རེད་མ་གཏོགས་ཡང་ད་ངས་ནང་གི་རྗེས་མུ་མཐུད་ནས་འགྲོ་བསྡད་ཤོག་འོ་དེ་ཡོད་མ་རེད། ད་དེ་ལ་འབྲི་རྟགས་བརྒྱབ་མ་བརྒྱབ་ཅིག་ར་ཁོ་གཉིས་ཁྱད་པར་གཙོ་བོ་འདྲ་བོ་ཞིག་དེ་རེད། བྱས་ཙང་དེ་ནམ་རྒྱུན་ནས་ཅིག་འབྲི་རྟགས་བརྒྱབ་ནས་བཞག་བཞག་ན་ཡག་པོ་འདྲ་ཞིག་ཡོད་རེད། ད་དེ་བྱས་ད་དེ་ནས་ད་ང་ཚོ་གི་ད་ངོ་སྤྲོད་ཀྱི་བརྙན་ཐུང་དེ་ད་རྒྱུན་རིང་པོ་འདྲ་ཆགས་སོང་། ད་དེ་ནས་བརྙན་ཐུང་གཉིས་པ་ཅིག་བཟོས་ནས་དེ་ནང་ལ་ཡོད་དེ་ནས་ངས་ཀྱི་ད་ངས་ད་གོང་ད་ལབ་ཡོད་རྒྱུ་ཟེར་རྒྱུ་ར་དེ་གས་ཀྱི་ད་ལག་ཆ་དེ་གི་བེད་སྤྱོད་བཏང་ནས་ད་ག་འདྲས་བཟོ་དགོས་ཡོད་མེད་ཅིག་ར་འོ་དེ་ནས་ཅིག་ད་བེད་སྤྱོད་བཏང་ནས་འོ་དེ་བརྙན་ཐུང་གཉིས་པ་ཅིག་ནས་བཟོ་ཡ་ཡིན། འོ་དེ་འདྲས་རེད། ད་བརྙན་ཐུང་དེ་གལ་སྲིད་ཕན་ཐོགས་པོ་བྱུང་བ་ཡིན་ན་ཨ་ནི་བརྒྱུད་སྐུར་གང་མང་གནང་རོགས་གནང་། ད་ག་ནང་བཞིན་གྱི་ད་དེ་ནས་མར་ཨ་ལ་དང་པོ་ང་ཚོ་གི་མར་བང་ཅིག་ནས་ད་སློབ་ཚན་ཁོ་རང་གང་ཡོད་ན་མར་འགྲོ་དེ་མར་འགྲོ་ཚར་བ་ཡིན་ན་དེ་ནས་ཏོག་ཙམ་ཡང་ཁོ་སློབ་ཡ་རིམ་པ་མཐོ་བ་གི་ཅིག་ལ་འགྲོ་ཡ་ཅིག་ར་དེ་གི་དེ་ནས་ང་ཚང་མ་ཁྱེད་ལ་ཡང་ཨ་ནི་དེ་ནས་ཡང་མཉམ་དུ་འགྲོ་ཡ་ཡིན། བཀྲ་ཤིས་བདེ་ལེགས།